རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་མཚོ་ཡིན། འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དཔེ་ཀློག་ལེ་ཚན་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་དུ་དབྱིན་ཇིའི་རྩོམ་པ་པོ་George Orwell་གྱིས་བརྩམས་པའི་དཔེ་དེབ་བྱོལ་སོང་གི་གཞིས་ཀ་སྐོར་གླེང་མོལ་ཞུ་རྒྱུ་ཡིན། དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལས་རིམ་ཐོག་ལ་ང་ཚོའི་ལས་རོགས་བཀྲ་ཤིས་དབང་ཕྱུག་ལགས་ཕེབས་ཡོད། བཀྲ་ཤིས་དབང་ཕྱུག་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། དང་པོ་དེ་ལ་བྱོལ་སོང་གི་གཞིས་ཀ་ཞེས་པའི་དཔེ་དེབ་འདིའི་ནང་དོན་ག་རེ་བཤད་ཀྱི་ཡོད་རེད། དེ་ཅིག་གསུང་རོགས་གནང་དང་། ལགས་འོ། ད་འདི་བྱོལ་སོང་གི་གཞིས་ཀ་ད་འདི་ཨིན་ཇི་སྐད་ཐོག་ལ་ཡ་Animal Farm་ཟེར་དེ་ད་འདི་རྩོམ་པ་པོ་སྙན་གྲགས་ཅན་George Orwell་གྱིས་ཨ་ནི་རྩོམ་པའི་གི་ཨ་ནི་དཔེ་དེབ་ཅིག་རེད། འདིའི་ནང་དོན་དེ་སྤྱིར་བཏང་འདི་རེད། ད་འདི་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འདྲ་མཉམ་མེད་པ་དང་ད་ག་ནང་བཞིན་པ་འདི་དམངས་གཙོ་དེ་ཧྲ་ཏག་ཏག་ཅིག་མེད་པ་རུ་བྱས་ན་ཨ་ནི་དཀའ་ངལ་ག་འདྲས་བྱུང་གི་རེད་ཟེར་ཅིག་འདིའི་མིའི་སྤྱི་ཚོགས་ཀྱི་ཨ་ནི་དཔེ་དེ་ཨ་ནི་སེམས་ཅན་གྱི་མི་ཚེ་ལ་ཕར་སྦྱར་བྱས་ན་འདི་འདྲས་ཀྱི་སྒྲུང་ཅིག་རེད། ད་འདི་སྒྲུང་ནང་ལོགས་ལ་ཡ་ཅིག་ནང་དོན་རུ་རོབ་ཞུ་བ་རུ་བྱས་ན་ད། ཐོག་མ་ཨ་ནི་དེ་གྲོང་གསེབ་ཅིག་བྱས། གྲོང་གསེབ་ཅིག་ནང་ལ་ཡ་ཅིག་ཁྱིམ་བྱས། ཁྱིམ་ཅིག་ནང་ལ་ཡ་ཨ་ནི་སྐུ་ཞབས་ཇོན་ཟེར་ཅིག་ཡོད་རེད། ཇོན་ཟེར་དེ་ལ་ཡ་ཅིག་ད་དཔེ་སེམས་ཅན་ཁ་ཤས་ཤིག་ཡོད་རེད། ཁོ་ཡི་གི་གསོ་སྐྱོང་བྱས་བྱས་པའི་ནང་ལོགས་དཔེར་ན་ཕག་པ་ཁ་ཤས་ཤིག་ཡོད་རེད། ད་ནང་བཞིན་བྱ་དེ་ཁ་ཤས་ཤིག་ཡོད་རེད། སྟག་ཁ་ཤས་ཤིག་བྱས། བོང་གུ་བྱས། ཚང་མ་ཅིག་སྤྱི་ཚོགས་ཀྱི་མཚོན་ཐུབ་ཡ་ཅིག་དེ་འདྲས་ཀྱི་སྒྲུང་ཅིག་རེད་ལགས། དེབ་འདིའི་ནང་ལ་ད་དོན་དག་གཙོ་བོ་ག་རེ་བཤད་ཀྱི་ཡོད་རེད། ད་ཅིག་གི་གནད་འགག་ཡོད་པས། ལགས། འདིའི་ནང་ལོགས་གཙོ་བོ་བཤད་དགོས་ཡ་དེ་འདི་རེད་ཤག་ད་སྤྱིར་བཏང་དེ་ད་ཐོག་མ་ང་རང་ཚོ་ཅིག་རྒྱལ་རབས་ལོ་རྒྱུས་ལ་ཅིག་བལྟས་པ་རུ་བྱས་ན། ཐོག་མ་དེ་ལ་ཅིག་ད་དང་པོ་དང་པོ་ང་ཚོ་རྒྱལ་པོའི་རྒྱལ་རྒྱུད་མང་པོ་ཅིག་སླེབས་རེད་བ། རྒྱལ་པོའི་རྒྱལ་རྒྱུད་འོག་ལ་ཅིག་ད་ང་རང་ཚོའི་མིའི་སྤྱི་ཚོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་པ་རེད། ད་རྒྱལ་པོ་དང་ད་ཁོ་རང་གི་འཁོར་དེ་ཚོས་ཅིག་ག་དུས་ནས་ཅིག་ཁོ་རང་ཚོ་ཁེ་ཕན་རྐྱང་རྐྱང་ཞིག་བལྟས། ཨ་ནི་འབངས་མི་སེར་ལ་ཡ་ཅིག་ད་གཉའ་གནོན་བཤུ་གཞོག་བཏང་ཡས་ཀྱི་ཅིག་ཏོག་ཙམ་ཅིག་ལམ་ལུགས་ཅིག་སླེབས་པ་རེད། ད་དེ་རྒྱུན་རིང་པོ་ཞེ་པོ་ཅིག་སླེབས། ཨ་ནི་ཕྱིས་སུ་ག་ལེ་ག་ལེ་ད་རྦད་ཁོ་རང་མི་སེར་ནང་ལོགས་ལ་ཅིག་ད་ངོ་རྒོལ་བརྒྱབ་བྱས་ནས་དེ་མཐའ་མ་དེ་ད་རྒྱལ་པོའི་རྒྱལ་རྒྱུད་མེད་པ་ཆགས་པ་རེད་བ། ད་རྒྱལ་རབས་ལོ་རྒྱུས་མང་པོ་ཞིག་ནང་ལོགས་ལ། འདི་མེད་པ་ཆགས་པའི་སྐབས་དུ་ལ་ད་གཞི་ནས་ཅིག་ད་མི་སེར་གྱི་རྒྱལ་ཁབ་ལ་གསར་པ་ཅིག་སླེབས། ད་འདི་སླེབས་པའི་ཁ་ཐུག་ལ་ཨ་ནི་གཞི་ནས་ད་རྦད་ཁོ་རང་ད་མི་སེར་གྱི་ནང་ལོགས་ནས་ཨ་ནི་ག་ས་དེ་ད་དེ་སྤྱིར་བཏང་ད་ང་ཚོ་དེ་དབང་འཛིན་རིང་ལུགས་པ་རྒྱལ་པོ་དེ་མེད་པ་བཟོས་པ་རེད་དེ། ཡིན་ནའི་ད་ག་ལེ་ག་ལེ་ཡང་མི་སེར་ནང་ལོགས་ལ་ང་རང་ཚོ་ག་རེ་ཡང་དབང་འཛིན་རིང་ལུགས་པ་ཡང་གསར་པ་སླེབས་ཅིག་རེད་བ། ད་ལྟ་དེ་འདི་རེད་བས། ད་སྔན་མ་གི་སྤྱི་ཚོགས་རིང་བཀས་བཀོད་རྒྱུད་འཛིན་གྱི་དབང་སྒྱུར་དང་རྒྱལ་པོའི་རིང་ལུགས་དེ་དཀའ་ངལ་བཟོས་པའི་རྗེས་ལ་ཡང་ཅིག་སྤྱི་ཚོགས་འཛམ་བུ་གླིང་ནང་ལ་དབང་ཆའི་གོ་རིམ་གསར་པ་ཅིག་སླེབས་རེད་བ། ལགས་རེད། འདི་ནང་སྤྱི་ཚོགས་རིང་ལུགས་དང་དབང་ཆ་གཅིག་སྡུད་ཐོག་ནས་ཡང་མི་མང་ལ་སྡུག་པོ་ཞེ་པོ་ཕོག་གི་ཡོད་པ། ད་ལྟ་གསར་བརྗེ་བྱུང་བའི་རྗེས་ཀྱི་གནས་སྟངས་འདིའི་སྐོར་ལ། ལགས་རེད་རེད། འདྲ་མཉམ་མེད་པ་དང་མི་ཚོ་མང་པོ་ཅིག་ག་ལབ་དགོས་རེད། ད་རང་དབང་ཚོད་འཛིན་བྱེད་ཀྱི་ཡོད་པ་དེ་འདྲའི་སྐོར་ལ་བཤད་ཀྱི་ཡོད་རེད། ལགས་རེད། ད་རང་རེད། སྤྱི་ཚོགས་ག་པར་ཡིན་ན་ཅིག་དབང་འཛིན་པ་ཅིག་འོག་ལ་བསྡད་དུས་ཙང་ནས་ད་ཐོག་མ་ད་རྦད་ཁོ་རང་དེ་དབང་འཛིན་པའི་འོག་ལ་བསྡད་མཁན་དེ་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ག་དུས་ཡིན་ནའི་རྦད་ཁོ་རང་ད་དབང་འཛིན་པ་དེ་ཁོ་རང་གི་ཁེ་ཕན་རྐྱང་རྐྱང་ཅིག་ལ་བལྟས་བསྡད་ཀྱི་ཡོད་རེད་དེ། ད་ཡིན་ནའི་ད་རྦད་ཁོ་རང་ནང་ལོགས་ལ་ཅིག་ད་དེ་ལྟ་བ་དང་མ་སོ་མཉམ་དུ་འདྲིས། ད་དབང་འཛིན་པ་དེ་ཅིག་མེད་པ་བཟོས་ཚར་བའི་གཞུག་གུ་ལ་ད་ང་རང་ཚོས་གཟབ་གཟབ་མ་བྱས་པ་རུ་བྱས་ན་ཡང་དབང་འཛིན་པ་གསར་པ་ཅིག་སླེབས་ཡས་ཀྱི་ད་འདི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཡོད་པ། ད་དཔེར་ན་ད་ལྟ་George Orwell་ཁོ་རང་གིས་རྩོམ་པའི་དེབ་འདིའི་ནང་ལོགས་ལ་ད་ག་ནང་བཞིན་པ། ཐོག་མ་སེམས་ཅན་དེ་ཚོ་ཅིག་མིའི་འོག་ལ་ཞེ་པོ་ཅིག་མྱང་གི་ཡོད་རེད། ད་ལྟ་དེ་སྐུ་ཞབས་ཇོན་ཟེར་གྱི་འདུག་བ། ཞེ་པོ་ཅིག་མྱང་གི་ཡོད་རེད། དཔེར་ན་ཆ་བཞག་ན། ད་དཔེར་ན་བྱ་དེ་དེ་ཚོ་ཡིན་ན་ཁོ་རང་ཚོ་སྒོ་ང་བཏང་ཚར་བ་ཅིག་ལམ་སང་འོག་རེ་མིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཕག་པ་དེ་ཚོ་ད་རྦད་ཁོ་རང་གསོན་རིམ་བཞིན་དུ་རྒྱགས་པ་ཆགས་པ་ཅིག་ད་བསད་ལམ་སང་མིས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ནང་བཞིན་པ་སྟག་དང་བོང་གུ་དེ་ཚོ་རྦད་ལས་ཀ་ཞེ་པོ་ཅིག་བསྐུལ་གྱི་ཡོད་རེད། ཨ་ནི་ལུག་དེ་ཚོ་གི་ལམ་སང་ད་སྤུ་རིང་པོ་ཆགས་པ་ཅིག་ལམ་སང་རྦད་གནམ་གཤིས་ལ་མ་བསྡད་པ་ཅིག་ལམ་སང་འོག་ར་བ་ཡ་ནང་བཞིན་གྱི་ཁོ་ཚོ་དཀའ་ངལ་རྦད་ཁོ་རང་བཟོད་ཐབས་བྲལ་བ་ཅིག་ཡོད་རེད། ད་དེའི་མཐའ་མ་དེ་ད་དེ་མེད་པ་བཟོ་དགོས་འདུག་ཟེར། ད་དེའི་ནང་ལོགས་ལ་སེམས་ཅན་ནང་ལོགས་ནས་ད་ཕག་པ་དེ་ཏོག་ཙམ་བགྲེས་སོང་ཅིག་གིས་ད་དགུང་ལོ་བགྲེས་པོ་ཅིག་གིས་ད་ཁོ་རང་བསམ་འཆར་ཏོག་ཙམ་ཕུལ་གྱི་འདུག་བ། ད་ཉི་མ་ཅིག་ཚོགས་འདུ་ཞིག་ཡོད། ཚོགས་འདུ་དེ་ལ་ཚང་མ་ངེས་པར་དུ་ཕེབས་རོགས་གནང་ཟེར་ལབ་དུས་ཙམ་པ། བསམ་འཆར་དེ་བཤད་དུས་ཙམ་ནས་ད་གཞི་ནས་སེམས་ཅན་ཚང་མ་གཉིད་དྭངས་པའི་བཟོ་འདྲ་ཞིག་ཨོ་ད་དེ་ཡིན་ན་ཏན་ཏན་རེད་ཤག་ད་ཕག་པ་དེ་གིས་ང་ཚོ་ད་ང་ཚོའི་ག་དུས་ནས་ཅིག་ད་མི་དེ་ཚོ་ང་རང་ཚོ་ལ་དྲིན་འཇལ་གྱི་ཡོད་པའི་གི་ཅིག་བསམ་བློ་རུ་འཁྱེར་བསྡད་ཡོད་རེད། དེ་མ་རེད། ད་ང་ཚོ་ལ་ཡ་རྦད་ཁོ་རང་གཉའ་གནོན་བཤུ་གཞོག་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཞེ་པོ་དཀའ་སྡུག་དེ་འདྲ་མྱང་གི་ཡོད་རེད། ད་དེ་མེད་པ་བཟོ་ཡ་ལ་ང་རང་ཚོ་ལ་ཐབས་ལམ་ཡོད་རེད། ད་ང་རང་ཚོ་འདི་མེད་པ་བཟོ་དགོས་འདུག་ཟེར་དུས་ད་གཞི་ནས་སེམས་ཅན་ཚང་མ་གཉིད་རེ་དྭངས་བྱས་ནས་ཁོ་ཚོས་ཅིག་འབད་བརྩོན་བྱས་ནས་མཐའ་མ་དེ་ཨ་ནི་མི་སི་ཊར་ཇོན་ཟེར་ཡས་ཀྱི་ཨ་ནི་མི་དེ་ཕར་ཕུད་ཐུབ་འདུག་བ། ཁོ་རང་ཚོ་གཞིས་ཀ་དེ་ནས་ཕར་ཕུད་ནས་ཨ་ནི་ག་ལེ་ག་ལེ་ད་གནས་སྐབས་ཁྱུག་ཙམ་རིང་ག་ད་ཁོ་ཚོ་དཀའ་ངལ་མེད་པ་བྱས་ཅིག་ད་ཕར་ཚུར་སེམས་ཅན་ཚང་མ་འདྲ་མཉམ་ཡོད་པ། ད་ག་རེ་ཡིན་ན་ཅིག་ཚགས་ཚུད་པོ་བྱུང་གི་ཡོད་རེད་དེ། ད་ག་ལེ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 ་བྱེད་དུས་ཡང་དེའི་ནང་ལོགས་ནས་ཅིག་ད་ཕག་པ་ཡང་ཏོག་ཙམ་དབང་ཆེ་ད་ནེ་པོ་ལིན་ཟེར་ཅིག་ཐོན། ད་ཁོ་རང་གིས་ཡང་དབང་འཛིན་རིང་ལུགས་པ་གསར་པ་ཆགས། ཨ་ནི་དེའི་སྐོར་ཅིག་ལ་དེ་འདྲ་ཞིག་རེད་ཤག་ད་འདི་ནང་ཁྱད་ཆོས་མང་པོ་ཡོད་རེད་བ། ད་ལྟ་སེམས་ཅན་གྱི་ངོ་བོའི་ཐོག་ནས་འདི་སུ་སུ་ཡོད་རེད། ད་གལ་ཆེ་གཙོ་བོ་དེ་སུ་སུ་རེད། ལགས། ད་འདིའི་ནང་ལོགས་ལ་ད་འདི་སྒྲུང་འདིའི་ནང་ལོགས་ལ་ད་སྤྱིར་བཏང་སེམས་ཅན་ཁག་མང་པོ་ཡོད་རེད། ད་གལ་ཆེ་ཤོས་དེ་ཞུ་བ་རུ་བྱས་ན་གཅིག་ཕག་པ་དེ་གཙོ་ཆེ་ཤོས་ཆགས་ཀྱི་ཡོད་རེད། དང་པོ་དེ་ཨོལ་མེ་ཇར་ཟེར་གྱི་རེད། ཕག་པ་དེ་ཡིན་ན་གྲོས་འཆར་བཏོན་མཁན་འཆར་གཞི་བཏོན་མཁན་དེ་ཆགས་ཀྱི་ཡོད་རེད། ད་དེ་ཨོལ་མེ་ནོར་ཟེར་གྱི་རེད། དེ་བྱེད་དུས་ད་ཁོ་རང་དང་པོ་དེ་ལ་དབང་ཆ་ཟིན་མཁན་དེ་ཁོ་རང་ཆགས་པ་རེད། མ་རེད། སྤྱིར་བཏང་དེ་དང་པོ་གྲོས་འཆར་བཏོན་མཁན་དེ་ཨོལ་མེ་ཇར་ཟེར་ཆགས་བསྡད་རེད་བ། ཁོ་རང་སྤྱིར་བཏང་ཕག་པ་ཡིན་པ་གཅིག་ལ་ཁོ་རང་གི་ད་དེ་བསམ་འཆར་བཏོན་མཁན་དེ་རེད། ད་དེ་མཁས་པ་མང་པོ་ཅིག་གིས་ཟེར་བྱས་ན་ཁོ་རང་དེ་ད་སྔོན་མ་གུང་ཁྲན་གྱི་ད་ཀརལ་མརཀས་དང་ལེ་ནིན་ཁོ་རང་ཚོ་ཁོ་རང་མཚུངས་ཀྱི་རེད། ད་ག་ཁོ་རང་གི་བསམ་བློའི་ནང་ལོགས་ལ་ཅིག་ད། Old Major། ལ། Old Major ཟེར་དེ་ལ། ད་ཁོ་རང་གི་དམག་དཔོན་རྒད་པོ། ལ། ད་ཁོ་རང་གི་བསམ་འཆར་ནང་ལོགས་ལ་ད་ཅི་ད་མི་མང་མིག་གདངས་བཅུག་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད་བ། ད་ང་ཚོ་བེད་ཁོ་རང་གཉའ་གནོན་འོག་ལ་བསྡད་དགོས་ཀྱི་འདུག་ཟེར། Old Major ཟེར་ཅིག་ཡོད་རེད། ད་དེའི་རྗེས་ལ་ཡ་ཨ་ནི་ཕག་པ་གཞོན་པ་ཅིག་ད་Old Major དེ་ཨ་ནི་རྗེས་ལ་ཡ་ད་ཁོ་རང་གི་ད་དེ་བསམ་བློ་དེ་ལ་ཡ་ལག་བསྟར་བྱེད་མཁན་དེ་ཨ་ནི་ཕག་པ་གཞོན་པ་གཉིས་ག་ལེ་ག་ལེ་ཡར་ཐོན་པ་རེད། ཨ་ད་ནེ་པོ་ལིན་ཆ་བཞག་ན་ད་བེད་ཁོ་རང་བེད་ཁོ་རང་ག་ལེ་ག་ལེ་ག་ལེ་དབང་འཛིན་པ་ཤུགས་ཆེན་པོ་ཞེ་པོ་ཆགས། ཨ་ནི་ད་ཁོ་རང་གི་དཔེ་ཆ་ཁོ་རང་སྤྱིར་བཏང་དཔེ་བཞག་ས་དེ་ད་ལྟ་དེ་ཨུ་རུ་སུ་གི་ད་ལྟ་དེ་སི་ཊ་ལིན། ཇོ་སེབ་སི་ཊ་ལིན་རེད་ཟེར་ཁོ་རང་མཚོན་གྱི་འདུག་བ། ད་ཁོ་རང་ཡིན་ན་ངས་དང་པོ་ཐོག་མར་བེད་ཁོ་རང་ཅིག་ད་སེམས་ཅན་ཚང་མ་འདྲ་མཉམ་ཡིན་པའི་གི་ད་གི་ལས་འགུལ་མང་པོ་རུ་ཅིག་སྤེལ་གི་ཐབས་ཤེས་རུ་བྱས་རེད། ད་ཚང་མ་ད་ག་ལེ་ག་ལེ་ག་ལེ་ཕྱིས་སུ་ཨ་ནི་ཁོ་རང་གི་ད་ཉེ་རིང་དེ་ཁོ་རང་གི་ཉེ་འདབས་ལ་ཡ་ནི་ཕག་པ་འདི་ཚོ་ག་ལེ་ག་ལེ་ག་ལེ་གོང་ཡ་འདྲ་པོ་དང་། ཨ་ནི་ལས་ཀ་ག་རེ་བྱས་ནས་ཅིག་རང་དོན་ཁོག་ལ་བཙུགས་ཡ་དང་། ཨ་ནི་གཞན་དོན་མིག་དམར་ཟིང་ཟིང་ཟེར་ཡ་ནང་བཞིན་ད་སེམས་ཅན་གཞན་པ་ལ་ཅིག་ད་དམའ་འབེབས་བྱས། ད་ལ་དེ་འདྲའི་ཅིག་ དམའ་འབེབས་བྱེད་ས་གཙོ་བོ་སེམས་ཅན་གཞན་པ་སུ་ཡིན་ཆགས་ ད་སེམས་ཅན་ཅི་ད་ཕག་པ་མ་ཡིན་པ། ད་ཕག་པ་ཁོ་རང་ཚོ་ག་དུས་ནས་ཅིག་དབང་ཆ་རུ་དང་ཆེ་ཤོས་དུ་ཁོ་རང་ཚོ་ཟིན་བསྡད་ཀྱི་འདུག་ད་ཕག་པ་མ་ཡིན་པའི་གི་ད་སེམས་ཅན་ད་བྱ་དེ་ལ་སོགས་པ། ད་འདི་ནང་ལ་ལུག་ཡོད་རེད། ཨ་ནི་ད་རྟ་དང་བོང་གུ་དེ་ཚོ་ལ་ཅིག་ག་དུས་ནས་ཅིག་དམའ་འབེབས་རུ་ཅིག་ག་དུས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་མ་རེད། ཅིག་ད་ལས་ཀ་ཡིན་ནའི་དཀའ་ལས་ཁག་ཚང་མ་ཁོང་ཚོར་བསྐུར་ཡ་ནང་བཞིན་ཞིག་རེད། ད་ལས་ཀའི་ནང་ལོགས་ཏོག་ཙམ་ལས་ཀ་ཡང་ང་དང་ཏོག་ཙམ་འགན་འཁྱེར་ཡ་གི་ཏོག་ཙམ་ད་དེ་སྒང་ལ་ཡ་ཅིག་བཀོད་པ་བཏང་ཡ་ལས་ཀ་ཚང་མ་ད་ཁོ་རང་ཚོ་ནང་ཁུལ་ཕག་པ་ནང་ཁུལ་ཅིག་བགོ་བཤའ་བརྒྱབ་ཅིང་དེ་འདྲས་བྱས་བསྡད་ཀྱི་དེ་འདྲས་ཅིག་རེད་ཤག་ད་ཅིག་དེའི་ནང་ལོགས་ཅིག་དོན་བྱ་ཅིག་གལ་ཆེན་པོ་ཅིག་དེ་ཞུ་བ་རུ་ཕྱིན་ད་དེ་བོག་སར་ཟེར་གྱི་རྟ་ཅིག་ཡོད་རེད། ད་རྟ་དེ་ཡིན་ན་ཅི་ད་དམིགས་བསལ་གྱི་ག་རེ་འདུག་ཟེར་ཞུ་བ་ཡིན་ན། ད་སྤྱི་ཚོགས་ནང་ལོགས་ལ་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ཅི་ད་གཞུང་རེད། ད་ག་ནས་སོ་སོའི་རྒྱལ་ཁབ་ལ་ཤ་ཞེན་བྱེད། ད་ཏོག་ཙམ་ཅིག་སོ་སོའི་བསམ་བློ་བཏང་མ་ཤེས་པ་ཟེར་དགོས་རེད། སོ་སོ་ད་ལྷག་བསམ་རྣམ་དག་ཟེར་དགོས་རེད། ད་ག་དུས་ཡིན་ནའི་ཅིག་ད་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་དོན་དག་སོ་ཐ་ན་སོ་སོའི་སྲོག་ཡིན་ནའི་གི་བཏང་གི་ཡིན་ཟེར་མཁན་དེ་འདྲ་ཡོད་རེད་བ། དེ་ཚོ་མཚོན་ཡ་འདྲ་པོ་ཅིག་དེ་འདྲའི་གི་ལངས་པ་ཅིག་རེད་ཤག་ནང་། དེའི་ནང་ལོགས་ནས་ད་དུང་ཅིག་ཁྱད་ཆོས་དེ་འདྲ་མང་པོ་ཡོད་རེད། ད་ལྟ་ཁྱི་ཕྲུག་དང་ར་དང་ཞི་མི་དང་དེ་ཚོས་ག་འདྲས་བྱེད་ཀྱི་འདུག་ད་དེ་སྤྱིར་བཏང་ལ་སྒྲུང་ཁོ་རང་ད་ག་རང་འདུག་སྤྱིར་བཏང་སྒྲུང་དེ་སྦྱར་ས་དེ་སྤྱིར་བཏང་སེམས་ཅན་ལ་སྦྱར་བ་རེད། དེ་ཡིན་ནའི་མཚོན་ས་དེ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་གྲལ་རིམ་མང་པོ་རེད་བ། ཅིག་རིམ་པ་དེ་ཚང་མ་མཚོན་ཡ་འདྲ་པོ་ཅིག་རེད་ཤག་ད་དཔེར་ན་ཆ་བཞག་ན་ད་འདི་ནང་ལོགས་ད་འདི་ད་ཐོག་མ་ད་ཁོ་རང་ཚོའི་སྒྲིག་གཞི་བཟོ་དུས་ཙ་ནས་བེད་ཁོ་ར་སུག་ལག་བཞི་ཡོད་ན་ཨ་ནི་བེད་ཁོ་ར་འདི་ག་ས་ཡག་ག་རེད། ཨ་ནི་དེ་རྐང་པ་གཉིས་ཀ་ལ་འགྲོ་མཁན་ཚང་མ་སྡུག་གི་རེད། དེ་ད་དེ་བསྡད་ས་དེ་མི་ལ་བདེ་པོ་རེད། དེ་ཡིན་ན་དེ་དེའི་ནང་ལོགས་བསྡད་མཁན་ཡང་བྱ་དེ་དང་དེ་འདྲ་མང་པོ་ཡོད་རེད་བ། ད་བྱ་དེ་ཁོ་རང་ཚོ་ལ་རྐང་པ་གཉིས་མ་ཤོར་མ་རེད་བ། བྱིའུ་དེ་ཚོ་ཡང་ཁོ་ཚོས་དེ་ཅིག་སྐད་འབོད་རྒྱག་ག་འགྲོ་དུས་སྐད་འབོད་རྒྱག་ས་ཟེར་དེ་མེད་སྐྱོར་ནང་བཞིན་ལངས་པ་ད་དེ་འདྲའི་ཅིག་རེད་ཤག་ལགས། ཨ་ནི་ཁོང་ཚོ་གཞུག་གུ་ལ་ག་འདྲས་ཆགས་ཀྱི་རེད། ད་དང་པོ་ཆགས་ནས་འདྲ་མཉམ་དང་གུ་ཡངས་ཅིག་སླེབས་པ་རེད་བ། དེ་རྗེས་ལ་ད་མི་དེ་མེད་པའི་རྗེས་ལ་ཁོ་རང་ཚོའི་དབང་ཆ་གི་སྒྲོམ་གཞི་ནང་ལ་ཡང་ཕག་པ་ཚོས་དབང་སྒྱུར་བྱས་ནས་ཡང་འདྲ་མཉམ་མེད་པ་གནས་སྟངས་ཆགས་པའི་རྗེས་ལ་ཨ་ནི་འགྱུར་བ་ག་འདྲས་འགྲོ་གི་རེད། ལགས། ད་དེའི་ནང་དོན་གཙོ་བོ་དེ་རེད་ཤག་དེའི་གི་ད་དེའི་སྐབས་ལ་ད་ཅིག་སེམས་ཅན་ཚང་མས་བེད་རེ་བ་ཞེ་པོ་ཅིག་བརྒྱབ་རེད། བེད་ཁོ་ར་ད་བེད་མཐའ་མ་དེ་ནེ་པོ་ལིན་ད་ལྟ་ཕག་པ་དེ་ཏོག་ཁོ་ཚོའི་གི་ད་དེ་འགོ་ཁྲིད་ལ་བསྐོས་པ་རེད། ད་ཁོ་ཚོའི་རེ་བ་ལ་ད་ཚང་མ་ཅིག་འདྲ་མཉམ་འབྱུང་གི་རེད་བསམ་པ་རེད་དེ། ད་ག་ལེ་ག་ལེ་ཨ་ནི་དུས་ཚོད་འགྲོ་བ་གཞིར་བཟུང་གི་ད་ཕག་པ་དེ་ཚོ་ཏོག་ད་བྱེད་སྟངས་དེ་ཚོ་དང་ཚང་མ་བེད་ད་སྡུག་རུ་སྡུག་རུ་སྡུག་རུ་བཏང་ཡ་རེད། ད་ག་ནང་བཞིན་པ་དམིགས་བསལ་གྱི་ད་དེ་ནེ་པོ་ལིན་ཡིན་ན་ཁོ་རང་གི་ག་དུས་ནས་ཁོ་རང་གི་རྐྱང་རྐྱང་བསམ་བློ་བཏང་བསྡད་ཡོང་མཁན་ཞིག་རེད་བ། ཁོ་རང་གི་ཁེ་ཕན་བལྟས་དགོས་མཁན། ད་ཁོ་རང་གི་ཅིག་གོ་གནས་དང་ཁོ་རང་གི་ཅིག་དེ་ལས་གོ་ས་དེ་ལ་ཅིག་ཐུག་དུས་ཙ་ནས་ལམ་སང་ཁོ་ཏག་ཏག་བཟོ་དགོས་མཁན་ཁྱི་དེ་འདྲ་བཏང་བྱས་ནས་ད་བེད་ད་ཡན་ལག་རྫུན་མ་དེ་འདྲ་བཙུགས་ནས་དམིགས་བསལ་གྱི་ད་ཐོག་མར་དེ་འགོ་སྟོད་ལ་ཡ་ཅིག་ད་ཁོ་རང་དང་ད་ཕག་པ་གཞན་པ་དང་ད་དེ་སི་ནོ་ལའིན་ཁོ་གཉིས་བར་ལ་ཡ་ཅིག་འཁྲུག་རྩོད་བྱུང་དུས་ཙམ་པ་ད་དེ་གོ་སྐབས་ལེན་བྱས་ནས་ག་དུས་ནས་ཅིག་ད་དེ་ཁོ་རང་གི་དབང་ཚད་དང་ཐུག་དུས་ཙ་ནས་ལམ་སང་ད་བེད་ཡན་ལག་རྫུན་མ་བཏགས་བྱས་ནས་ལམ་སང་ད་ནེ་པོ་ལིན་དང་སི་ནོ་བོལ་དེ་གཉིས་བར་དབང་ཆ་འཐབ་རྩོད་ཀྱི་གནས་སྟངས་ཆགས་ཡོད་རེད། ད་ལྟ་འདིའི་སྒྲུང་འདི་ནང་ཁྱད་ཆོས་མང་པོ་ཡོད་རེད། ཁྱེད་རང་ངོས་ནས་དགའ་ཤོས་དེ་སུ་ཡིན། ག་རེ་བྱས་ནས་དགའ་བོ་ཡོང་གི་ཡོད། ལགས། ད་ངས་འདི་ནང་ལོགས་ད་དེ་མི་སྣ་དགའ་ཤོས་དེ་ད་ལྟ་དེ་རྟ་དེ་ཆགས་ཀྱི་འདུག་བོག་སར། ད་རྟ་དེ་གི་སྤྱིར་བཏང་གཤིས་ཀ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ད་སྤྱིར་བཏང་ད་སྤྱི་ཚོགས་ཚང་མའི་ནང་ལ་ཡོད་རེད་བ། ཅིག་མི་ག་རེ་ཡིན་ནའི་ཅིག་ག་དུས་ནས་ད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། ཨ་ནི་སོ་སོ་རང་ལ་གཞན་བརྩི་དགོས་མཁན། ད་ག་དུས་ནས་ལས་ཀ་ཡག་པོ་ཧུར་ཐག་བྱེད་མཁན། ད་དེ་འདྲས་གསུང་གི་འདུག་བ། ད་དེ་ད་ལྟ་དེ་དཔེ་ཀློག་དེ་དཔེ་དེབ་དེའི་ནང་ལོགས་ལ་ད་རང་རེད། ཁོ་རང་བེད་ཁོ་ར་ད་བེད་ལས་ཀ་ཤུགས་ཆེ་ཤོས་ཚང་མ་ཁོ་རང་བྱེད་ཀྱི་རེད། ད་ག་དུས་ནས་མི་ཚང་མས་ཁོ་རང་ལ་ཡ་ཁ་མིག་ཡར་ལྟ་བྱེད་ས་ཆགས་ཡོད་རེད། ད་བེད་ཞོགས་ཀས་སྔ་པོ་སྔ་ཤོས་ཁོ་རང་ལངས་བེད་ཕྱི་ཤོས་ཁོ་རང་བསྡད་མཁན་འདྲ་ཆགས་བསྡད་ཡོད་རེད། དེའི་ནང་ལོགས་བེད་ག་དུས་ནས་རྒྱུན་དུ་ནས་ད་ལས་ཀ་བྱེད་ཧུར་བརྩོན་བྱེད་མཁན་ཅིག་རེད་དེ། ད་མཐའ་མ་ཨ་ནི་ཁོ་རང་གིས་བེད་ཁོ་ར་ད་ནེ་པོ་ལིན་གྱིས་བསད་བཞག་གི་རེད་བ། ད་འདི་དངོས་གནས་ཏོག་ཙམ་སེམས་པ་སྐྱོ་པོ་རུ་ཅིག་ཡོད་རེད། ཅིག་ག་དུས་ནས་སྤྱིར་བཏང་ད་འདི་སྒྲུང་གཏམ་དང་དེ་འདྲའི་སྐོར་ལ་ཅིག་ཡག་པོ་བྱས་པའི་གཞུག་གུ་ལ་མཐའ་མ་ཡག་པོ་བྱ་དགའ་ཡག་ག་དང་ཅིག་ག་རེ་ནས་ཡག་པོ་བྱུང་གི་རེད་དེ། དེའི་ནང་ལོགས་ལ་ད་ལྟ་འདི་ག་དུས་ད་ཁོ་རང་མཐའ་མ་དེ་བསད་བཞག་རེད་བ། ད་འདི་ཏིས་ལ་བ་ཅིག་ད་འདི་གས་ག་རེ་བསྟན་གྱི་ཡོད་ལབ་ན། ཅིག་དྲང་བདེན་མ་ཡིན་པའི་བཟོ་འདྲ་ཅིག་སྤྱི་ཚོགས་ནང་ལོགས་ལ་མི་དེ་འདྲ་ཡོད་རེད་དེ། ཡིན་ནའི་ཏོག་གཟབ་གཟབ་བྱེད་དགོས་རེད་ཟེར་ཅིག་དཔེ་ཆ་ད་ལན་མེད་ན་བསམ་གྱི་འདུག་ལགས། དེ་ནས་ད་ཁྱད་ཆོས་མང་པོ་ཅིག་ཡོད་རེད། ཁྱད་ཆོས་དེ་ཚོ་ནང་ནས་ཕན་ཚུན་ད་འབྲེལ་བ་བྱེད་དུས་གནས་སྟངས་འགྱུར་བ་འགྲོ་གི་ཡོད་རེད། ལགས་རེད། དེ་འདྲས་ཀྱི་ཆ་ནས་ཁྱེད་རང་ལ་ལྟ་སྟངས་ག་འདྲས་ཡོད། ལགས་རེད། ད་འདི་དཔེར་ན་ཆ་བཞག་ན་འདི་ཐོག་མར་ཇོརྗ་ཨོར་ཝེལ་གྱིས་བྲིས་པའི་སྐབས་ལ་འདི་ད་འདི་སྐབས་དེ་དུས་ཙམ་པ་ད་དམར་ཤོག་གི་ད་འདི་ཁོར་ཡུག་ཡོད་པའི་སྐབས་ལ་བྲིས་པ་བྱས་འདུག་བ། ཁོ་རང་གིས་ཐོག་མར་འདི་བྲིས་དུས་ཙམ་ནས་ད་འདི་དཔེ་བླངས་ས་འདི་ད་ཨུ་རུ་སུ་གི་འདི་དམར་ཤོག་གི་དེ་ལ་དཔེ་བླངས་བྱས་བྲིས་རེད་ཅེས་བཤད་སྲོལ་ཡོད་རེད་དེ། ད་ངས་ཅིག་འདི་སྤྱིར་བཏང་ང་རའི་བསམ་ཚུལ་ཡིན། ངས་ཏོག་ཙམ་ད་ལྟའི་དེང་སང་དུས་ཚོད་ལ་དངོས་གནས་རན་པོ་ཞེ་པོ་ཅིག་མཐོང་གི་འདུག་ད་དཔེ་དེ་ག་པར་ཡིན་ནའི་དཔེ་ད་སྤྱི་ཚོགས་ཅིག་ནང་ལོགས་ལ་ད་དཔེར་ན་ང་རང་ཚོ་ད་སློབ་གྲྭ་ཁག་ལ་ཅིག་སྤྱི་ཚོགས་ཅིག་ཚན་རིག་གི་ཅིག་སློབ་སྦྱོང་སྦྱང་གི་ཡོད་རེད་ར་བ། Political Science ཨིན་སྐད་དུ་ཞུས་པ་རེད་ན། ད་དེ་ཚོའི་ནང་ལོགས་ལ་ད་དེ་བསླབ་པའི་ཡོད་ན་མེད་ན་ཉིང་ཁུ་དེ་ད་ག་རང་རེད་དོ་བ། ཅིག་དབང་འཛིན་པ་ཅིག་བཀག་ཡ་དེ། དབང་འཛིན་པ་ཅིག་བཀག་པ་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཅིག་རེད་བ། དེ་གཟབ་གཟབ་མ་བྱས་ན་དབང་འཛིན་པ་དེ་སླེབས་ཀྱི་རེད། དབང་འཛིན་པ་དེ་སླེབས་ན་ད་ལྟ་བར་དུ་དམངས་གཙོའི་གི་སོ་སོ་དཀའ་ལས་ག་ཚོད་བརྒྱབ་ན་དེ་ཚང་མ་མེད་པ་ཆགས་ཀྱི་རེད་ཟེར་ཅིག་ད་འདི་དཔེ་ཁོ་ར་ད་འདི་གནའ་སྔ་མ་དཔེ་གུང་ཁྲན་ཙམ་མ་རེད། ད་ལྟའི་དུས་ཚོད་ཀྱི་ད་ག་རང་ཆགས་ཀྱི་ཡོད་རེད་བ། ང་ཚོས་ཅིག་བཀོད་དེ་འགོ་ཁྲིད་ཅིག་འོས་ཤོག་བླུག་གི་ཡོད་རེད། འོས་ཤོག་བླུག་པ་ཙམ་མ་རེད། ཨ་ནི་ཁོ་རྒྱུན་རིང་པོ་བསྡད་ན་ཡང་ཁོ་དབང་འཛིན་དབང་ཆེན་པོ་ཆགས་ན་ཡང་ག་ལེ་ག་ལེ་དམངས་གཙོ་ཁོ་ར་ཅིག་མི་མང་ལ་དཔེ་ཅིག་དོ་ཕོག་འགྲོ་ཉེན་ཁ་རེད་བྱས་ནས་ཁོ་ལམ་སང་ཁོ་ར་བཀག་བཞག་ཡ་ནང་བཞིན་གྱི་དེ་ལ་ད་ལྟའི་དེ་འོས་ཤིག་བསམ་པ་ཞིག་རེད་ཤག་ལགས། དེ་ནས་རྩོམ་པ་པོ་ཇོརྗ་ཨོར་ཝེལ་གྱི་ལོ་རྒྱུས་དང་ཁོ་རང་གི་བརྩམས་ཆོས་སྐོར་ལ་གསུངས་དང་། ལགས། ད་དེ་རྩོམ་པ་པོ་ཇོརྗ་ཨོར་ཝེལ་ཡིན་པ་རུ་བྱས་ན་དེ་ཁོ་རང་ཐོག་མར་འཁྲུངས་ས་དེ་ད་རྒྱ་གར་འཁྲུངས་ཤག་སྐབས་དེ་དུས་ཙམ་ནས་ད་རྒྱ་གར་དབྱིན་ཇིའི་མངའ་འོག་ཡིན་དུས་ཙམ་ནས་ད་ཁོ་རང་གི་པཱ་ལགས་ཕ་གི་ལ་རྒྱ་གར་ནང་ལོགས་ཕྱག་ལས་གནང་གི་འདུག་བ། ཨ་ནི་དེ་ནས་ཨ་ནི་ཕྱིས་སུ་ཁོ་རང་ཨ་ནི་ཨ་མ་ལགས་མཉམ་དུ་ཕར་ཨིང་ལན་ལ་རང་འཇགས་ཕར་ཕེབས། ཨ་ནི་ཨིང་ལན་ལ་ཅིག་ད་སློབ་སྦྱོང་མང་ཆེ་རུ་ཨིང་ལན་གནང་ཤག་ཨིང་ལན་གནང་། ཨ་ནི་དེའི་རྗེས་ལ་ཡ་ཁོ་རང་ད་ཉེན་རྟོག་པའི་གི་ཅིག་སློབ་སྦྱོང་རུ་གནང་། ཨ་ནི་དེ་ལ་ཡིག་ཚད་བཏང་བྱས་ཁོ་རང་མཐའ་མ་ཚུད་ནས་ད་འབར་མ་ལ་ག་ཅིག་བཞུགས་ཤག་ཡང་དེ་ནས་ཕར་རང་འཇགས་ཕར་ཡུ་རོབ་ལ་ལོག་ནས་ཨ་ནི་དེ་ལ་ཧྥ་རན་སི་ལ་ག་ཅིག་བཞུགས་ཤག་ད་ནང་བཞིན་པ་ཨ་ནི་སི་པེན་ལ་ག་ཅིག་བཞུགས་ཤག་ཁོ་རང་ཆུང་དུས་ནས་ཁོ་རང་ཅིག་ག་དུས་ནས་ད་རྩོམ་རྒྱག་ཡས་དང་རྩོམ་ཀློག་ཡས་དང་ཅིག་སྙན་ངག་དེ་འདྲ་ལ་ཡ་དཔེ་དགའ་མོས་ཞེ་པོ་བྱུང་མཁན་ཞིག་རེད་ཤག་ད་ཁོ་རང་གིས་ད་ལྟ་ད་དེ་རྩོམ་གྱི་མང་པོ་ཞེ་དྲག་སྤེལ་ཡོད་རེད། དེའི་ནང་ལོགས་ད་གྲགས་ཆེ་ཤོས་ད་དེ་ད་དཔེ་དེབ་སྐད་གྲགས་ཆེ་ཤོས་ད་ལྟ་ང་ཚོ་སྐབས་སུ་བབས་པའི་Animal Farm དེ་བྱེད་ཀྱི་ཡོད་རེད། ད་འདི་མ་ཡིན་པའི་ཅིག་ད་1984བྱས་ན་ད་ཞེ་པོ་ཅིག་གི་ཡ་དེ་དཔེ་ཁོ་རང་དམངས་གཙོ་དང་འབྲེལ་བ་ཡོད་ཀྱོག་གི་ད་གཞུང་དེ་ཞེ་པོ་ཅིག་གི་དཔེ་ཁོ་རང་དབང་ཆེན་པོ་ཆགས་པ་རུ་བྱས་ན་ཨ་ནི་སྤྱི་ཚོགས་ལ་ག་འདྲའི་གི་ད་སྤྱི་ཚོགས་དང་མི་མང་ལ་ཡ་དཀའ་ངལ་ག་འདྲའི་བཟོ་གི་མེད་དེ་འདྲའི་སྐོར་གྱི་ལངས་པ་ཅིག་རེད། ད་དེབ་འདི་དཔེ་དེབ་འདིའི་ཁྱད་ཆོས་གཙོ་བོ་ཅིག་ཡིན་ན་ད་འདི་ཟུར་ཟ་གི་ནང་དོན་ཡོད་རྒྱུ་དཔེ་དེབ་ཅིག་ཆགས་ཀྱི་ཡོད་རེད་བ། ད་ཤུགས་ནས་ད་སྤྱི་ཚོགས་ལ་གོ་བ་ཡོད་རྒྱུ། ལགས་རེད། ཡང་ད་སེམས་ཅན་ཚོ་ཕར་ཚུར་སྐད་ཆ་བཤད་འབྲེལ་བ་བྱས་འདིའི་འཚོ་གནས་དང་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ལགས་རེད། དཔེ་དེབ་འདི་ཀློག་མཁན་དང་ཨ་ནི་དམིགས་བསལ་གསར་ཁང་ཁག་གི་གདེང་འཇོག་ཡིན་ནའི་རེད། ཡང་ཉམས་ཞིབ་ཐོག་ནས་ཡིན་ནའི་རེད། དེ་པར་སྐྲུན་བྱས་པ་ནས་བྱས་ནས་ག་འདྲས་ཅིག་བྱུང་འདུག་ལགས། པར་སྐྲུན་བྱས་ཚར་ཚར་བ་ད་དང་པོ་ཨ་ལི་ངེད་ལ་པར་སྐྲུན་དེ་བྱེད་མཁན་དེ་དཀོན་པོ་བྱུང་ཤག་སྐབས་དེ་དུས་ཙ་ནས་སྐབས་དེ་དུས་ད་དེ་དམག་ཆེན་གྱི་སྐབས་དེ་རེད་པ། དེ་དུས་ད་ར་ཤི་ཡ་དང་ཨ་རི་གཉིས་དེ་ཏོག་ཙམ་མཉམ་དུ་ཡོད་དུས་ཙ་ནས་ད་དེ་དམིགས་བསལ་གྱི་ད་དེའི་ནང་ལོགས་ལ་ཅིག་གི་མི་སྣ་དེ་ཚོ་གིས་ཅིག་སི་ཏཱ་ལིན་ལ་ཟུར་ཟ་ཞུ་མཁན་ཚོ་ཡོད་དུས་ཙ་ནས་པར་སྐྲུན་བྱེད་མཁན་དང་པོ་དེ་རག་མི་འདུག་ད་ཕྱིས་སུ་ག་ལེ་ག་ལེ་དུས་ཚོད་འགྲོ་བ་གཞིར་བཟུང་གིས་ཨ་ནི་ཅིག་ད་དེ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཏོག་ཙམ་མི་མཐུན་པ་ཆགས་ནས་ད་ཨིན་ཇི་སྐད་ཐོག་ལ་Cold War བྱུང་རེད་པ། དེའི་རྗེས་ལ་གཞི་ནས་ཨ་ནི་པར་སྐྲུན་དེ་ཚོ་ཅིག་ལག་པར་རྒྱབ་བྱེད་དུས་ད་པར་སྐྲུན་བྱེད་དུས་ཙམ་པ་ལ་ཡང་ཡ་མཚན་ཅིག་ལ་ཐོག་མར་ལྟ་བ་ཅིག་དཔྱད་ཞིབ་པ་མང་པོ་ཅིག་གིས་དེབ་དེ་དགའ་མོས་དེ་ག་ཙམ་གནང་མི་འདུག་དེ་ཆོ་མི་འདུག་སྤུ་གུའི་སྒྲུང་རེད་ཤག་ཟེར་འདྲ་པོ་ད་དེ་འདྲ་རུ་མང་པོ་བྱུང་ཤག་དེ་ད་ཡིན་ནའི་ད་དཔེ་ཁོ་རང་མང་ཚོགས་ཀྱིས་ཡང་དགའ་མོས་ཞེ་པོ་གནང་འདུག་བ། འདི་དཔེ་ཁོ་ད་སྐད་རིགས་ཁག་མང་པོ་ཅིག་ལ་བསྒྱུར་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་ད་ཡང་དག་པའི་དམངས་གཙོ་ཟེར་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད། དེ་ལ་ཡ་ཅིག་ད་དེ་ག་འདྲས་ཅིག་བསྐྲུན་དགོས་ཀྱི་ཡོད་མེད། ཨ་ནི་ཅིག་དབང་འཛིན་རིང་ལུགས་པ་ཅིག་བཀག་ཡ་ལ་ཨ་ནི་ག་འདྲས་ག་འདྲས་ཐབས་ལམ་གནང་དགོས་ཡོད་མེད་ཀྱི་ད་དེ་དེབ་དེ་ད་ཡོད་ན་མེད་ན་ཆགས་ཟིན་བསྡད་ཀྱི་ཡོད། དེ་འདྲ་ཞིག་ཞིག་ ད་ང་རང་ལྟ་སྟངས་བྱས་པ་ཡིན་ན་དེབ་ཁ་ཤས་སོ་སོའི་བསམ་བློ་ཚད་ལ་དཔག་པའི་གོ་བ་ལེན་ཡ་ཅིག་ཡོད་རེད། དེ་དེབ་དེ་དེ་འདྲ་འདྲ་བོ་ཅིག་ཡོད་པ་འདྲ་བོ་ཞིག་འདུག་ཁྱེད་རང་ད་ལྟ་གསུང་སྟངས་བྱས་པ་ཡིན་ན། ལགས་རེད། ལགས་རེད། དེ་ནས་ཨ་ནི་དེབ་འདིའི་ནང་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད་འདུག་རྩོམ་པ་པོ་གི། ད་མཐར་ཐུག་གི་དམིགས་ཡུལ་དེ་ད་ངའི་བསམ་པ་ང་རང་གི་གོ་བ་རྒྱག་སྟངས་བྱས་པ་རུ་བྱས་ན། ད་སྤྱིར་བཏང་སྤྱི་ཚོགས་ག་རེ་ཡིན་ནའི་ཅིག་གི་དབང་འཛིན་རིང་ལུགས་ཀྱི་འོག་ལ་ཅིག་དཀའ་ངལ་ཡོད་པའི་སྐབས་དུ་ལ་ཟེར་བ་ལ། འདི་མེད་པ་བཟོ་ཡ་ལ་ང་རང་ཚོ་དམངས་གཙོ་དང་མཐུན་པའི་གི་ཐོག་ནས་རེད་བ། ཏོག་ཙམ་ཕྱིན་པ་རུ་བྱས་ན་ག་ལེ་ག་ལེ་དབང་འཛིན་རིང་ལུགས་གསར་པ་ཅིག་སླེབས་ཀྱི་མ་རེད། འདི་མ་སླེབས་ལ་ཨ་ནི་འདི་ང་རང་ཚོ་འབད་བརྩོན་དེ་འདྲ་དེ་འདྲ་བྱེད་དགོས་རེད་ད། འདི་སླེབས་ན་ཨ་ནི་ཉེན་ཁ་དེ་འདྲ་དེ་འདྲ་ཡོད་རེད་ད་ཟེར་ཅིག་འདི་སྔོན་བརྡ་ཞིག་རེད་བསམ་གྱི་འདུག་ལགས། ལགས་ལགས་སེ། བཀྲ་ཤིས་དབང་ཕྱུག་ལགས་ང་ཚོར་ད་རེས་དུས་ཚོད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་རྣམ་པ་ཚོས་ང་ཚོའི་དཔེ་དེབ་ངོ་སྤྲོད་ཀྱི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།